ཚོ་ཚང་མ་ལོ། ཨོ་སི་ཊི་རི་ཡ་གི་ཏི་རོལ་མངའ་སྡེ་ནས་དུས་གསུམ་བདེ་ལེགས། ཞོགས་པ་བདེ་ལེགས། བོད་རང་བཙན་རྒྱལ་ལོ། ད་རྣམ་པ་ཚོ་གིས་གཟིགས་འདུག་ཨ་དེ། དེ་རིང་ཡང་གང་ཏེས་ཅིག་མང་ང་ཕབ་པའི་སྐད་ཆ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཡིན། དངོས་གནས་དཀར་ཆེ་ངེས་འདྲ་ཞིག་རེད། ད་ད་འདི་གངས་བབས་འདུག་དང་པོ་མཚན་ལ་འགོ་བཙུགས་སོང་། ནི་གངས་ལ་ཡི་དེ་བབས་དུས་ཙམ་པ་ལ་གནམ་གཤིས་དེ་ཏེས་ཅིག་དྲོ་རུ་འགྲོ་ཅིག་འགྲོ་དགོས། གངས་བབས་མ་ཐུབ་ཀྱི་གྲང་མོ་དེ་ཡ་དེ་དངོས་གནས་དབུགས་ཁོ་ར་ཟུག་རྒྱག་ཤི་དོ། ད་ད་རེས་ད་དངོས་གནས་ཁོ་ར་ཧ་ལས་པའི་གི་གངས་ཡག་པོ་བརྒྱབ་ཤག་མ་རེད། དགོང་དག་དགོང་དག་ད་བོད་སྐད་ཐ་སྙད་དེ་འདང་མི་འདུག་ཁ་བ། ཁ་བ་བརྒྱབ་འདུག་ཁ་བ་བབས་ཀྱི་འདུག་ཁ་བ་བབས་ཀྱི་འདུག་ས་ལ་གངས་མང་པོ་འདུག་རེད། ལ་བེ་རི་ཀེ་སི་ལགས་ཀྱིས་ཨིན་སི་ཊ་གྷ་རམ་གྱི་འགྲོ་ཞིག་ནང་ལ་གསུངས་སོང་། ཁ་བ་བབས་པ། བབས་ཚ་སྐྱོ་དེ་གངས། གངས་རི། ར་བོད་ཡིག་གི་ཐ་སྙད་དེ་ཚོ་དངོས་གནས་གལ་ཆེན་པོ་རེད་འདུག་ཨ། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་བྱེད་རྒྱུ་རེད། ཁ་བ་ལབ་ཡ་དེ་བེ་རི་ཀེ་སི་ལགས་ཀྱི་རྩ་ནས་གཞི་ནས་ཧ་གོ། ང་སྔོན་མ་ཆུང་དུས་ནས་གངས་བབས་ཀྱི་འདུག་གངས། གངས་གངས་ལབ་ནས་སུ་གཅིག་གིས་ནོར་འཁྲུལ་སྟོན་མ་སོང་། སུ་གཅིག་ཡང་གིས་ཅིག་གསལ་བཤད་བྱེད་མ་སོང་། ཡ་ནི་འདི་འདི་མ་རེད་འདི་རེད་ལབ་མཁན་བྱུང་མ་སོང་། གངས་ལབ་རྐྱང་བྱས་ཡིན་ད། ད་སྐད་ཆ་དྲིས་ད། བོད་མི་བཙན་བྱོལ་ལ་བསྡད་མཁན་དམངས་ཀྱིས་གངས་ལབ་རེད་ད། ཁ་བ་ལབ་ཡ་ཐ་སྙད་འདི་དཔེ་དཀོན་པོ་རེད་ལབ་མཁན། ད་མགོ་ཚོས་ན་ཨ་ནི་གཞི་ནས་བེད་སྤྱོད་བཏང་ཡོད་ར། ཡིན་ནའི། ང་འདྲ་བོ་ཅིག་ཡིན་པ་ཡིན་ན། གོམས་བསྡད་རྒྱུ་གི་ཚིག་ཅིག་ལ། མཚམས་མཚམས་ཁ་འདི་ལྟར་ཤོར་ནས་རང་ཅག་དོན་བསྡད་ཀྱི་འདུག་ལ། བྱས་ཙང་ཁ་བ་ཚབ་ལ་གངས་ལབ་བྱ། ཁ་བ་བབས་ཀྱི་འདུག་སྟེ། ཁ་བ་བབས་ཀྱི་འདུག་དཀོན་མཆོག་ལྟེ་བ་ལ་ལབ་བྱ་ར། ད་ད་ལྟ་ད་འགྲོ་ལམ་ལ་ས་བླུག་རྒྱུ་རེད། ཁ་ཅིག་ན་དང་པོ་མཚན་ལ་ཁ་བ་བབས། ད་གངས་དེ་ཚོ་དངོས་གནས་མ་ཞུ་རེ་ཡ་གི་ཉེན་ཁ་ཡོད་ན། ཨ་ནི་ཚ་བླུགས་ནས་གངས་དེ་ཚོ་ཞུ་བཅུག་གི་རེད། ཁ་ཅིག་ཟེར་ན་འགྲོ་ལམ་ལ་གངས་ཡོད་དང་དེ་ཚོ་ཉེན་ཁ་ཆེན་པོ་རེད། མོ་ཊ་དེ་ཚོ་ཡིན་པ་ཡིན་ནའི་མོ་ཊ་ཇི་ལྟར་ཤོར་ཡ་ཉེན་ཁ་ཡོད་ར། ད་ང་ཚོ་གོམ་པ་རྒྱབ་དུས་ཇི་ལྟར་ཤོར་ཡ་ཉེན་ཁ་ཡོད་རེད། འདི་གི་ཚ་རྒྱབ་ཀྱི་རེད། ད་ལྟ་ད་ཚ་རྒྱབ་མི་འདུག་ལས་ཀ་བྱེད་མཁན་གཞི་ནས་ཡོང་རྒྱུ་རེད་ཤག་ནི་ཁ་བ་ར་དཔེ་སྐྱིད་པོ་འདུག་ད་དཀོན་མཆོག་མཁྱེན། ཧ་ལས་སྐྱིད་པོ་འདུག་ད། ཨ་ནི་རྣམ་པ་ཚོ་ཚང་མ་ལ་ག་རེ་གནང་གི་ཡོད། ད་འདི་ད་ལྟ་གཟའ་ཉི་མ། རེས་གཟའ་ཉི་མ་ཞོགས་ཀས་ཆུ་ཚོད་8དང་སྐར་མ་15། ད་མཚན་ལས་ཚར་ནས་ད་ང་རང་ནང་ལ་ལོག་འགྲོ་གི་ཡོད། ཨ་ནི་སྐྱིད་པོ་འདྲ་ཅིག་འདུག་ད་རེས། གང་ཞིག་ཁ་བ་བབས་ཀྱི་ཡོད་ཙང་ཡིན་ན་ལ། ས་ལ་གངས་མང་པོ་ཡོད་ཙང་ཡིན་ན་ལ། བེ་རི་ཀེ་སི་ལགས་ལ་བཀའ་དྲིན་ཆེ་ཞུ་ཡ་རེད། ད་དངོས་གནས་ཁོ་རང་བོད་ཡིག་གི་ལོ་ཙཱ་བ། དངོས་གནས་ཁོ་རང་ཧ་ལས་པའི་གི་བེད་སྤྱོད་ཡག་པོ་འདུག་ཞུ་ཡ་ཡིན་པ། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་འདི་རེད། དེ་ལོ་མ་མང་པོ་འདུག་ཨ། ད་ལོ་མ་དེ་ཚོ་གངས་བརྒྱབ་ནས་ཁ་བ་བབས་ནས་རེད། རླུང་འཚུབ་བརྒྱབ་ནས་རེད། དྲག་ཆར་བརྒྱབ་པ་ཡིན་ནའི་རེད། གནོད་པ་བཏང་པ་ཡིན་ནའི་རེད། དེ་ཚོ་ཙ་གེ་ཕྱིན་བསྡད་ཡོད་ད་དེ། ཉག་ཁོ་ར་ཡོད་མ་རེད་ད། ཉག་ཡོད་མ་རེད་དེ། གོ་མི་འདུག་བ། ད་མཚན་ལ་གངས་དེ་འདྲས་བརྒྱབ། ད་ལྟ་མཚན་ལ་ཁ་བ་དེ་འདྲས་བབས་པ་རེད། ད་ལྟ་དེ་གངས་དེ་འདྲས་ཡོད་རེད་ས་ལ། ཁ་བ་ད་འདྲས་བབས་ཀྱི་ཡོད་རེད། ལོ་མ་དེ་ཚོ་ཉག་མེད་པ་དེ་གོ་ད། ཤིང་ཚང་མ་རྩྭ་དེ་ཚོ་ད་ད་ཤིག་མ་རེད། ཉག་མེད་པ་དེ་གི་རེད། ད་འདི་ག་རེ་ལབ་དགོས། སོ་སོའི་གི་རྩ་བ་དེ་ཡག་པོ་བྱས་ནས་ས་བ་ལ་ཡག་པོ་བྱས་ནས་བཞག་ནས་ལྟ་བ་བརྟན་པོ་བྱེད་ལབ་དགོས། ལྟ་བ་བརྟན་པོ། ལྟ་བ་བརྟན་པོ་དེ་བྱེད་ན་ཨ་ནི་མི་གིས་རིག་ཐུབ་མ་རེད་ལབ་དགོས། ད་ཡིན་ལ་མིན་ལ་འདུག་ཨ། ཡར་ལ་ཕིག་ཕིག་འཁྲབ་བྱས། མར་ལ་ཕིག་ཕིག་འཁྲབ་བྱས། ཁེ་ཕན་ག་བ་ལ་ཡོད་ནའི་དེ་བ་ལ་རྒྱུག་བསྡད་མཁན་དེ་འདྲ་འདུག་ཨ། གནས་སྐབས་ཀྱི་ཁེ་ཕན་དོན་དག་ལ་ཨ་ནི་ཕུགས་ལ་སོ་སོ་སོ་ལ་རིན་ཐང་མེད་པ་བཟོ་མཁན་དེ་ཚོ་འདུག་ཨ། འོ་དེ་ཚོ་འདྲ་བོ་མ་བྱེད་ལབ་དགོས་ད། ད་དེ་ཚོ་འདྲ་བོ་ཡིན་པ་ཡིན་ན་ལོ་མ་དེ་ཚོ་ག་བ་ཡིན་ནའི། ག་ལབ་ཀྱི་རེད། བྷ་རན་ཆི། བྷ་རན་ཆི། འོ་འདི་ཚོ་བསྡད་འདུག་ཨ། དཀོན་མཆོག་མཁྱེན། ད་ངེད་ཀྱི་རྒྱབ་དེ་གཅིག་བསྟན་དགོས་རེད་བ། གཟིགས་དང་། དཀར་ཆིང་ངེ། ད་ཡི་གངས་ཀྱི་རི་འདི་ད་མཐོང་ཡ་ཁོ་ར་མི་འདུག་གངས་ཚང་མ་ལོ་གངས་ཀྱིས་བཀབ་བསྡད་ཡོད་ས་རེད། སྤྲིན་པ་གིས་བཀབ་ཤག་འདི། དཀར་ཆིང་ངེ། འདུག་ཨ། དེ་གཟིགས་དང་། དེ། ཁོ་ན་ཁོ་ར། ད་ཡང་། མི་ག་རོ་འགྲོ་འདུག་ད་དེ། རྐང་པ་གི་པར་ཆས་འདུག་ཨ། མི་ག་རོ་འགྲོ་ཤག་ད་དྲན་ཡ་འདི། འཐེན་འདུག་དྲན་གྱི་འདུག་ལ་ཡ་ཅག་དངོས་གནས་བྱས་ན། གནམ་གཤིས་དེ་འདྲས་ལ། ནང་ལོགས་ལ། ཐབ། ཤིང་གི་ཐབ་བཏང་ནས། ཐུག་པ་ཚ་བོ་ཅིག་བཟོས་འཐེན་འདུག་ཨ། ནང་མི་མཉམ་དུ། ཐུག་པ་ཚ་བོ་ཅིག་བཟའ་བཏུང་བྱེད་དགོས་རེད་ལབ་ཀྱི་ཨ། དངོས་གནས་ཁོ་ར། ཡིན་ནའི་ད་དེ། ས་གནས་དེ་འདྲའི་སྐྱིད་པོ་ལ་སླེབས་བསྡད་ཡོད་རེད། ནང་མི་དེ་ཁྲིད་ཡོད་མ་རེད། ཡིན་ན་ཡང་། ད་ངས་ཅིག་ཐུག་པ་འདྲ་ཅིག་ཟ་སྙིང་བྱུང་ད། ཐུག་པ་འདྲ་ཅིག་འཐུང་སྙིང་བྱུང་ད། ད་ག་རེ་ལབ་དགོས་རེད་ད། ཐུག་པ་ལབ་ཡ་དེ་ཟ་དགོས་རེད་འཐུང་དགོས་རེད་ལབ་བྱས། ཨ་ནི། འདི་བ་གི་མི་དེ་ཚོ་ལ་སྐྱོན་ཡོད་མ་རེད། ག་ཅི་ལབ་ན། ད་ཡེ་ཤུ་གི་ལོ་གསར་དེ་ཟིན་གྱི་ཡོད་ར། ཁྲི་སི་མཱས་ལབ་ཡོད་ར། ཁྲི་སི་མཱས། བྱས་ཙང་། ཁོང་ཚོ་གུང་སེང་སླེབས་རོགས་ཡོད་དེ་སྐྱིད་པོ་འདྲ་ཅིག་ཡོད་ད། ཁོང་ཚོ་ཡང་ལོ་གསར་ལ་གངས་བབས་ན་ཡག་ག་འདྲ་ཅིག་བརྩི་གི་འདུག་ཨ། བྱས་ཙང་། White Christmas ལབ་ན་ཡག་པོ་བརྩི་གི་འདུག་ཨ། Hello. White Christmas ལབ་ན་ཡག་པོ་བརྩི་གི་འདུག་ཨ། བྱས་ཙང་། ཚེས་24་25་26་འདུག་ཨ་ལ་གངས་བབས་ན་ཡག་པོ་བརྩི་གི་འདུག་ཨ། ཁོང་ཚོ་ད་དེ་ལ་སོ་སོའི་གི་ནང་མི་ཡོད་རེད། ཕ་མ་སྤུན་ཀྱག་ཡོད་རེད། རྒྱལ་ཁབ་ནི་སོ་སོ་ལ་བདག་པོ་རེད། ཨིན་ཇི་ལོ་གསར་བཏང་ནས་བཏང་ཆོག་པ། སེམས་ལ་སེམས་ཁྲལ་ཡོད་མ་རེད། སོ་སོའི་རྒྱལ་ཁབ་རང་ནང་ལོགས་ལ། དེ་ལས་ཕྱིན་བསྡད་ཡོད་ར། རང་བཙན་ཅན་གྱི་རྒྱལ་ཁབ། ད་ང་ཚོ་འདྲ་བོ་བྱས་ན་ལོ་གསར་འདྲ་བོ་ཅིག་ལ་བཏང་ག་ཕྱིན་ན་མ་ཕྱིན་ནས་དངོས་གནས་སེམས་པ་སྐྱོ་གི་འདུག་ཨ། ཧ་ལས་ཀྱི་སེམས་པ་ཕམ་གྱི་འདུག་ཨ། ཕངས་ཀྱི་འདུག་ཨ། ཨམ་ཅོག་གོ་གི་འདུག་ད། གངས་ཁ་ཤས་མཁྲེགས་པོ་ཆགས་ར་ཡང་། ཀུ་རོག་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 ལབ་ཀྱི་འདུག་ཨ་ནི་ང་ནི། འགྲོ་རྐྱང་བྱེད་ད། འགྲོ་རྐྱང་འགྲོ་རྐྱང་། དེ། ཁ་སང་ཟླ་བ་གཉིས་སྔོན་ལ། ད་ལྟ། དེ་ལ་ཁང་པ་ཅིག་ཡོད་རེད་ར། ཁང་པ་གང་ཚ་ཤི་སོང་ཨ། ད་དེ་ནས་ཁང་པ་གསར་པ་ཅིག་དེ་འདྲའི་ཡར་བསླངས་ཡས་འགོ་བཙུགས་ཚར་ཤག་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་དུས་ཚོད་ལ་དཔག་པའི་གི་ལས་ཀ་བྱེད་ཀྱི་འདུག་གྱང་དེ་དེ་རེད་མི་འདུག་དེ། ཚ་རོགས་འདུག་རྒྱ་གར་ལ་ག་རེ་བྱུང་གི་ཡོད་དེ་ངས་གོ་སོང་། གཞིས་ཆགས་ཁ་ཤས་ལ་ཁང་པ་བརྒྱབ་དུས་ཙམ་པ་ལ། ཨ་ནི། ཁྲི་ཀ་བཏང་དགོས་ར་རྒྱ་གར་ལ། འདི་ཚོ་ཡང་ཐོབ་ཐོབ་ལ། ཉི་མ་ཁ་ཤས་ཅིག་མ་ཡོང་ཡིན་འདྲ་བྱས་ནས་ཁང་པ་བརྒྱབ་པས་ལ་བརྒྱབ་ཚར་ཡ་མེད་རྒྱུ་འདྲ་བོ་འདུག་ཁྲིམས་མེད་རྒྱུ་ར་རྒྱ་གར་འདི་ཚོ་གང་བྱུང་མང་བྱུང་ར། ཨ་ནི་བོད་པའི་གི་ཁང་པ་རྒྱག་ཡ་གི་ལས་ཀ་དེ་ཚོ་བྱེད་མཁན་དཀོན་པོ་རེད། ད་དངོས་གནས་བྱེད་ན་ཡག་པོ་ཡོད་ར། ཁང་པ་རྒྱབ་ཡས་ཀྱི་སོ་སོ་པོ་རོ་ཕེ་ཤ་ནལ་འདྲ་བོ་བྱས་ནས་ག་བ་ལ་ལས་ཀ་དགོས་འདུག་ནས་འགྲོ་ཡ་ཡིན་ན། བོད་པའི་གི་བོད་པ་ལ་ལས་ཀ་སྤྲད་དེ་ཆགས་དགོས་ར། ད་འདི་ནི་དཔེ་དཀོན་པོ་འདྲ་བོ་ཅིག་རེད་དོ། རྒྱ་གར་རྐྱང་རྐྱང་སུས་བསྡད་དགོས་ར། རྒྱ་གར་དེ་ཚོ་ལ་ནི་རྒྱ་གར་ཚང་མ་ལབ་ཀྱི་མེད་ད་ཟེར་ཡ། རྒྱ་གར་མང་ཆེ་ནི་གོ་ཡ་བྱས་ན་ཁོང་ཚོ་ལས་ཀ་གཞན་པ་ལ་པེ་ཤ་ཏོག་ཙམ་ཡག་ག་ཡོད་རྒྱུ་ད་དེ་འདྲ་དེ་འདྲ་ཡིན་ན་འགྲོ་རྐྱང་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། འདི་ད་ལྟ་པཱརྐ་འདི་དབྱར་ཁ་ལ་ངེད་ཀྱི་ཀུ་ཤུ་དང་ཨ་ནི་ལི་དང་དེ་འདྲའི་བཀོག་ནས་ང་སྐྱིད་པོ་བྱས་བསྡད་ཀྱི་འདུག་ཨ། བེན་ཆི་སྒང་ལ། པཱརྐ་འོ་འདིར། ད་ད་རིང་གཟིགས་དང་། སྤྱི་ཟླ་12་ནང་ལ་དཀར་པོ་དཀར་རྐྱང་ཆགས་བསྡད་ཡོད་ད། དེ་གཟིགས་དང་། ད་དཀར་པོ་ཆགས་རྒྱུ་འདི་གི། ཆོ་མེད་རྒྱུ་འདྲ་ཅིག་མཐོང་མཁན་དེ་འདྲས་ཡོད་སྲིད་ཀྱི་རེད། ཡིན་ན་ཡང་ཤིང་དེ་ཚོ་གི་ལོ་མ་ཚང་མ་ཟག་ཚར་ཤག་ཡིན་ན་ཡང་ད་ལྟ་གངས་བབས་རྒྱུ་འདི་གི་ཨ་ནི་གངས་འདི་བཞུར་ནས་མ་ཟག་པ་ལ་ཆུ་འདི་མར་དིམ་འགྲོ་གི་རེད་བ། དེ་དུས་ཤིང་དེ་ཚོའི་གི་རྩ་བ་དེ་ཚོའི་གི་ཨ་ནི་དེ་ཚོ་འཇུས་ནས་ཆུ་དེ་ཚོ་འཇུས་ནས་བསགས་ནས་བཞག་གོ། ད་དེ་དངོས་གནས་ཁོ་ར་བེང་དང་གཅིག་པ་རེད། བེང་ར། དངུལ་ཁང་ནང་ལ་དངུལ་བསགས་ནས་བཞག་ཡ་བྱོས་ཨ། ཨ་ནི་གོ་དུས་བེད་སྤྱོད་བཏང་ཡ་བྱོས་ཨ། ད་ནང་བཞིན་ཤིང་འདི་ཡིན་པ་ཡིན་ནའི། གངས་ཀྱི་གངས་བཞུར་རྒྱུ་གི་ཆུ་དེ་ཚོ་རྩ་བ་དེ་ཚོ་ནང་ལོགས་ལ་འཇུས་ནས་བསྡད། ཨ་ནི་དབྱར་ཁ་ལ་ཆར་པ་ཞེ་དྲག་མེད་རྒྱུ་གནམ་གཤིས་ཚ་བོ་ཆགས་དུས་ཨ་ནི་བེད་སྤྱོད་བཏང་གི་རེད། ཨ་ནི་རྗེས་མ་ལོ་གི་ཟླ་བ་7་8་ཙམ་ལ་ཡང་འདི་གང་ཚ་ལི་ཆགས་ཀྱི་རེད་ལི། ཡང་ལི་མ་ཟ་ནི་ཟ་རི་ཟ་ཚེར་དེ་འདི་ཡི་ལི་སྡོང་པོ། ཨོ། འདི་ཚོ་ནི་ཨོར་གེ་ནིག་རེད་ད། རྫས་ཆ་མེད་པའི་གི་ལི་སྡོང་པོ། འགྱུར་བ་མ་བཏང་རྒྱུ་གི་ལི་རེད། སྔོན་མ་སྔོན་མ་ནས་སྐྱེ་རྒྱུ་ཞིག་ཏོ། དེང་སང་གི་ཅ་ལག་དེ་འདྲ་དཔེ་དཀོན་པོ་ཡོད། དེང་སང་ང་ཚོའི་གི་ཚོང་ཁང་དེ་ཚོ་ནང་ལ་ཡ་ཏན་གྱི་ནང་ཞུ་བ་ལ་སུ་པར་མར་ཀེཊ་ལབ་ཀྱི་རེད་བ། དེ་ཚོ་ནང་ལ་རག་ཡས་ཀྱི་ཤིང་ཏོག་མིག་ལ་མཛེས་པོ། ཡིན་ཡང་འགྱུར་བ་བཏང་རྒྱུ། Genetically modified ལབ་ཀྱི་འདུག་བ། འགྱུར་བ་བཏང་རྒྱུ། ཇིན་ཁོ་རང་ནས་འགྱུར་བ་བཏང་ནས་ཨ་ནི་རྫུན་མ་ར། ད་ཡིན་ཡང་ཁ་ལག་རྫུན་མ་ར། ཁ་ཤས་ནི་ཧའི་བྷི་རིཌ། ཤིང་ཏོག་མ་འདྲ་བ་གཉིས་དེ་མཉམ་དུ་བཙབས་ནས་ཨ་ནི་གསར་པ་ཅིག་བཏོན་ཡ་ཞིག་འདུག་ཨ། མིང་འདྲ་མ་འདྲ་དེ་འདྲ་བཏགས་ཡ་ཞིག་འདུག་ཨ། ཁ་ཤས་ལ་ནི་འབྲུ་མེད་པ་བཟོ་ཡ། ཤིང་ཏོག་ལ་འབྲུ་མི་འདུག་ལབ་ནས་ཧང་སང་ཡ་དེ་ཡོད་མ་རེད་ཞུ་ཡ་ཡིན་པ། ཤིང་ཏོག་དང་ག་རེ་ཡིན་ནའི། ནམ་རྒྱུན་ནས་འབྲུ་ཡོད་མཁན་གྱི་ཟས་བཅད་རིགས་ཅིག་ཡིན་པ་ཡིན་ན། འབྲུ་མེད་སྐྱོགས་ཀྱི་ཟས་ད་ག་རང་སུ་པར་མར་ཀེཊ་ལ་རག་གི་འདུག་ན་ག་རེ་བསམ་དགོས་ཀྱི་རེད། ད་འདི་ཡག་རྟགས་ཅིག་མ་རེད། མིག་ལ་མཛེས་པོ་ཡོད་རེད། ཁ་ལ་ཞིམ་པོ་ཡོད་སྲིད་པ་ཅིག་རེད། ཡིན་ན་ཡང་། འདི་བཟོ་བཀོད་རྒྱག་རྒྱུ་ད་ཚན་རིག་པ་དེ་ཚོ་བྱེད་རྒྱུ་དཔེ་དྲན། ད་ཚན་རིག་ཡར་རྒྱས་འགྲོ་རེད་ལབ་ནས་ང་ཚོ་ཚན་རིག་པ་ལ་ཧང་སང་ག་བྱེད་དགོས་ར། དངོས་གནས་བྱས་ན་ཨོ་རི་ཇི་ནལ་དེ་དགོས་ཀྱི་ར། ང་ཚོའི་གི་གཟུགས་པོ་དེ་ད་ལྟ་བར་དུ་ཨོ་རི་ཇི་ནལ་དེ་ཡོད། ད་ཁབ་བརྒྱབ་ནས་ཡང་འགྱུར་བ་འགྲོ་ཅིག་འགྲོ་ཡོད། ད་དེ་ངས་ལབ་ཡོད། ད་དཀོན་མཆོག་ལ་དེ་གི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡོད། མཐོང་བའི་འགྱུར་བ་ཡོད་རེད། མ་མཐོང་བའི་འགྱུར་བ་ཡོད། མ་མཐོང་ཡས་ཀྱི་འགྱུར་བ་དེ་ཚོ་ད་ལྟ་མི་རབས་ཁ་ཤས་ཅིག་གི་རྗེས་ལ་ཐོན་ཡོང་གི་རེད། མཐོང་ཡས་ཀྱི་འགྱུར་བ་དེ་ཚོ། ན་ཚ། སྔོན་མ་མ་ཡོད་མེད་པ་དེ་ཚོ་དེང་སང་ཡོང་ཡས་དེ་འདྲ་འདུག་ཨ། ཨ་ནི་བུད་མེད་ཁ་ཤས་སྤུ་གུ་སྐྱེ་འབད་བརྩོན་བྱས་ནས་ཨ་ནི་སྤུ་གུ་མ་ཆགས་ཡ་དང་གཅིག་ཨ་ནི་དེ་ནས་སྐྱེས་པ་དེ་ཚོ་དུས་ལ་མ་བབ་ཡ་དང་གཉིས། སྐྱེས་པ་བརྒྱབ་པ་ཡིན་ནའི་སྐྱེས་པ་ཉུང་ཉུང་ནམ་རྒྱུན་ལས་དཔེ་ཉུང་ང་བརྒྱབ་ཡ་དང་གསུམ། འོ་དེ་ཚོ་ཚང་མ་ལོ། ཁབ་རིན་པོ་ཆེ་གི་བཀའ་དྲིན་རེད་ཞུ་ཡིན་ར། ད་གཞུང་གི་བརྩེ་བ་བཏང་། ཨ་ནི། ང་ཚོའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་ཀྱི་ཐོག་ནས་བརྩེ་བ་བཏང་བྱས་ནས། ད་ཁབ་ལ་སྐྱབས་སུ་མཆིའོ་ལབ་ནས་ཁབ་རྒྱབ་མཁན་མང་པོ་ཅིག་བྱུང་བ་རེད། ཁ་ཡོད་མ་རེད། དངོས་གནས་ཁོ་རང་དེ། འབུད་རྒྱག་རྒྱག་བཞག་གོ་ར། སྤྱི་ཚོགས་ནང་ལོགས་ལ་ཐོན་པ་དགོས་ཡོད་དུས། ཨ་ནི་མ་བྱེད་རང་བྱེད་འདྲ་ཞིག་ཐུག་གོ། འདི་མ་བྱེད་པ་ཡིན་ན་ཟ་ཡ་འཐུང་ཡ་རག་མ་རེད། ཚོང་ལ་འགྲོ་ཡ་རག་མ་རེད། གནམ་གྲུ་ནང་འགྲོ་ཡ་རག་མ་རེད། ར། ལས་ཀ་ཤོར་གྱི་རེད། དེ་འདྲས་ཀྱི་སྐྱག་རྫུན་མང་པོ་ཅིག་བཤད་ནས་མི་མང་ལ་བརྡབ་གསིག་བཏང་གོ་ར། ད་ད་ལྟ་མཐའ་མ་དེ་ལ་ཁབ་རྐྱེན་གྱིས་སོ་སོའི་གཟུགས་པོ་ལ་སྐྱོན་ཆགས་ཡོད་ན། ཨ་ནི། བརྡབ་གསིག་བཏང་མཁན་དེ་ཚོ་ལ་ཕར་རྩེ་རྒྱག་ག་ཡོད་འགྲོ་ཡ་ཡོད་རེད་པས། ད་དངུལ་ཁྱེར་ཤོག་ལབ་ནས་ཀོམ་པན་སེ་ཤན་ལབ་ཀྱི་རེད་པ། ཁྱེད་ཚོའི་གི་མ་འོས་སྐྱག་རྫུན་བཤད་ནས་ང་ཚོའི་གི་གཟུགས་པོ་དང་འཕྲོད་བསྟེན་ཚང་མ་འཕྲོ་བརླག་བཏང་སོང་ལབ་ན། ད་མི་ཚེ་གང་ཚ་ཟླ་བ་ཟླ་བ་གླ་ཆ་ནས་པར་སེན་ཊེཇ་དེ་གམ་ཁྱེར་ཤོག་ལབ་ན་འགྲིག་གི་རེད། དེ་ཁོ་ན་མ་རེད། བྱས་ཙང་མི་དབང་ལ་སྒུག་རེ་ཡོད་མ་རེད་ལབ་དེ་རེད། སོ་སོ་བསམ་བློ་བཏང་དགོས་ཀྱི་རེད། ད་སོ་སོའི་གི་བརྒྱ་ཆ་100་ནས་100། ཡིད་ཆེས་ཡོད་ནས་ཁབ་ཅིག་བཟས་པ་ཡིན་ན། ད་དེ་ལ་ཁས་ལེན་ཡོད་མ་རེད་ད། ད་ག་རེ་ཡིན་པ་ཡིན་ནའི། སོ་སོ་སོ་ཅིག་ལས་ལ་ཡི་རོ་ཨ་ད། ལས་ལ་དུས་ཡིན་གཅིག་མིན་གཅིག་ངས་ནག་པོ་ཆེན་ལབ་མེད་ད། ལས་ལ་ཡ་དེ། Cause and effect ར། དེ་ཚན་རིག་གི་ཐོག་ནས་ཅིག་ཁྲིམས་འདྲ་བོ་ཅིག་ཆགས་བསྡད་གོ། Every action has an equal and opposite reaction ལབ་ཤི་ད། ད་ད་ལྟའི་གི་དེ་ལ་ཨེག་ཤན་ག་རེ་རེད། ཁབ་བཟས་པ་དེ་རེད་བ། ཨ་ནི་ཨོ་པོ་ཟིཊ་རི་ཨེག་ཤན་དེ་ག་རེ་རེད། ཁབ་ཀྱི་གནོད་པ་སྐྱེལ་ཡ་དེ་རེད་བ། ད་དེ་ག་རེ་ཡིན་ནའི་མིན་ནའི་བྲོས་ཐར་ཡ་ཡོད་མ་རེད་ད། ནང་པའི་ཆོས་ཀྱི་ ལས་རྒྱུ་འབྲས་ནས་བྲོས་ཐར་ཡས་ཡོད་མ་རེད། ཚན་རིག་པ་གི་ཐོག་ནས་cause and effect, law of cause and effect དེ་ནས་བྲོས་ཐར་ཡས་ཡོད་མ་རེད། ད་ག་རེ་མོ་ག་རེ་འབད་བརྩོན་བྱ་བྱས་པ་ཡིན་ནའི་གཟབ་གཟབ་བྱེད་དགོས་གོ། ཡ། ཨོ་ཁེ། ད་དེ་སི་ཡ། ངེད་ཀྱི་འགྲོ་ལམ། ནམ་རྒྱུན་ནས་དེ་བ་ལ་རི་མོ་སྙིང་རྗེ་པོ་དེ་འདྲ་ཡོད་དོ། པར་མ་ནེན་ཊི་རི་མོ་འདུག་ཨ། ད་རེས་གངས་ཀྱི་ཐོག་ནས་ཏོག་ཙམ་ཡལ་ག་འགྲོ་ཅིག་རེད་ཤེས་ནས་མི་མང་པོ་ཅིག་འགྲོ་འདུག་ཨ། དེ་འགྲོ་ལམ་སྒང་ལ་ལྷམ་གོག་གི་པར་ཆས་མང་པོ་འགྲོ་ཞིག་མཐོང་གི་འདུག་ཨ། ད་རི་དེ་ཚོ་ད་མཐོང་ཡ་ཁོ་རང་མི་འདུག་དཀར་ཆིང་ངེ་རེད་ཤག་ར། ཡིན་ནའི་རི་དེ་ཚོ་མཐོང་ཡ་མི་འདུག་ཨ་ནི་གཅིག་ངས་ཞུ་གོ། ང་གནམ་གཤིས་ལ་ངོ་ལོག་རྒྱག་དགའ་བོ་དེ་ཡིན་པ། གྲང་དྲགས་ཤག་ཚ་དྲགས་ཤག་གཅིག་རེད་གཉིས་རེད་ལབ་ནི་ཁ་ཤོར་འགྲོ་འདུག་རང་ཡ། སེམས་ཁམས་འདི་བདག་པོ་རྒྱབ་མ་ཐུབ་ནི། གནམ་གཤིས་ལ་ངོ་ལོག་རྒྱག་དེ་དགའ་བོ་དེ་ཡིན་པ། ཡིན་ན་ཡང་ད་ལྟ་ལ་ཚུལ་ཅིག་ཡོད་རེད། གནམ་གཤིས་ལབ་ཡ་དེ་སྡུག་ཅག་ལབ་ཡ་དེ་འདྲ་ཡོད་མ་རེད་ར། གནམ་གཤིས་སྡུག་ཅག་ཡོད་མ་རེད། གནམ་གཤིས་ལ་མ་འདྲ་མ་འདྲ་ཡག་པོ་རྐྱང་རྐྱང་རེད་ལབ་དགོས་རེད་ད། འདི་ལ་དེ་ཙམ་པ་ལ་གནམ་གཤིས་གྲང་མོ་ཡིན་ནའི་ཡག་པོ་ཡོད་པ། ག་ཅི་ལབ་ན་འདི་ལ་དཔག་པའི་གི་ཕན་གོ་ར། གནམ་གཤིས་ཚ་བོ་ཡིན་ནའི་ཡག་པོ་ཡོད་པ། འདི་ལ་དཔག་པའི་ཕན་གོ་ར། ད་འདི་སི་ཛན་ཐོག་ནས་རེད་བ། སི་ཛན། འོ་འདི་གི་གནམ་གཤིས་གྲང་མོ་དེ་ཡང་འདི་གི་སྲོག་ཆགས་མང་པོ་ཅིག་ལ་ཞེ་པོ་ཅིག་ཕན་འགྲོ་གོ། གནམ་གཤིས་གྲང་མོ་ནང་ལ་དེ་ཐུབ་མཁན་གྱི་སྲོག་ཆགས་མང་པོ་ཅིག་དབྱར་ཁ་ཚ་བའི་གི་དུས་ལ་ཞེ་པོ་ཅིག་སྡུག་པོ་མྱངས་གོ། ཚ་བ་གི་ལ་དེ་ཐུབ་མཁན་གྱི་དུད་འགྲོ་སྲོག་ཆགས་མང་པོ་ཅིག་ཨ་ནི་དགུན་ཁ་ལ་གནམ་གཤིས་གྲང་མོ་གི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་གོ། ད་ང་ཚོ་མི་ལབ་ཡ་དེ་གནམ་གཤིས་ལ་དཔག་པའི་གི་ཆ་རྐྱེན་ཅིག་ཚང་བསྡད་དགོས་ར། གྲང་མོ་ཡིན་ན་ཚ་ལོ་སྤར་ཡ་ཡོད་རེད། ཤིང་མེ་སྤར་ཡ་ཡོད་རེད། ཤིང་མེ་སྤར་མཁན་དེ་ཚོ་སོ་དེ་རེད་ད། ཚ་བོ་ཡིན་ན་AC་སྤར་ཡ་ཡོད་རེད། ཨ་ནི་སུ་མིང་པུལ་ལ་འགྲོ་ད། གང་ལྟར་མ་ལྟར་མི་ལབ་ཡ་དེ་དངོས་གནས་ཏོག་ཙམ་ཅིག་ད་ལས་ནང་ལོགས་ནས་ད་ལས་བསགས་པའི་གི་སེམས་ཅན་ཅིག་ཆགས་བསྡད་ཀྱི་འདུག་ཨ། ད་དེ་ལ་ང་ཚོས་ཀྱི་འཕྲོ་བརླག་མ་བཏང་ཡ་ཡ་འདུག་ཨ། འཕྲོ་བརླག་བཏང་ན་ཕངས་ཡ་རེད་འདུག་ཨ། དངོས་གནས་ལ་ཡིན། འཕྲོ་བརླག་མ་བཏང་ལབ་དུས་ཙམ་པ་ལ་ངེད་ཀྱིས་ཕེ་རེ་མང་པོ་མ་རྒྱབ་ལབ་དགོས་མ་རེད་ར། སོ་སོའི་གི་རང་ཕྱོགས་ནས་ག་རེ་ལེན་པ་ཡིན་པ་ཡིན་ན་ཡང་དེ་སོ་སོ་ལ་དགོས་པ་ཏག་ཏག་བྱས། ཧམ་པ་ཚ་བོ་མ་བྱས་ནས་སོ་སོ་ལ་དགོས་པ་ལས་ལྷག་པ་ལེན་ཡ་དེ་ཡག་པོ་ཡོད་མ་རེད་ལབ་ཡ་ཅིག་འདུག་ར། མི་ནི་མ་ལི་ཛམ། འོ་འདྲ་འདྲ་བོ་ལབ་དགོས། སོ་སོ་ལས་དགོས་པ་ལྷག་པ་དེ་ཚོ་བསགས་ནས་བཞག་ཉི་མ་གཅིག་ཤི་དུས་དུད་འགྲོ་ནང་ལ་འཁྱེར་འགྲོ་ཡ་ཡོད་མ་རེད། དངུལ་ཡིན་ནའི་རེད། དུག་ལོག་རྒྱན་ཆ་ག་རེ་མོ་ག་རེ་ཡིན་ནའི་རེད། གལ་སྲིད་འཁྱེར་ནས་འགྲོ་ཡ་ཡོད་མ་རེད། ད་གལ་སྲིད་སོ་སོས་ཀྱིས་དེ་འདྲའི་ཧམ་པ་བྱས་ནས་བསགས་མེད་ན། འདི་ལ་དཔག་པའི་གི་ཕར་ཕྱོགས་གཞན་པ་ཅིག་ལ་ཕན་བསྡད་ཡོད་ར། བེད་སྤྱོད་བཏང་པ་ཡིན་ན། ཕན་ངེས་ཅིག་ལ་དངོས་གནས་ཕན་གྱི་ཡོད་རེད་ད། ཁ་ཤས་འདུག་ལྟ་དུས་ཙམ་པ་ལ་དངོས་གནས་དཀའ་ངལ་ཁྱོན་ནས་མེད་པ་འདྲ་བོ། དོན་ལ་དཀའ་ངལ་མང་པོ་ཡོད་པ། བཤད་མ་ནུས་པའི་གི་དཀའ་ངལ་ར། ཨ་ཙི་སྤྱི་ཚོགས་ཀྱིས་ག་རེ་ལབ་ཀྱི་རེད། ངེད་ཀྱི་དཀའ་ངལ་དེ་བཤད་པ་ཡིན་ན། འདུག་འདུག་བྱས་ནས་དཀའ་ངལ་མང་པོ་ཡོད། རོགས་པ་བྱེད་ཡ་ལ་རོ་ཨ། འདོད་པ་དེ་ཡོད་ན་ཀུན་སློང་དེ་ཡོད་པ་ཡིན་ན་ཨ། རོགས་པ་བྱེད་ས་ཉུང་དྲགས་ཡོད་མ་རེད་ཞུ་ཡ་ཡིན་པ། ད་དུས་ལ་དཔག་པའི་གི་རོགས་པ་སྐོར་དེ། ལ་ལ་ལ། དུས་ལ་དཔག་པའི་གི་རོགས་པ་དེ་སྐོར་ར། གང་ཞིམ་པོ་འདུག་ད་འོན་ཏེ་བྱེད་ར་ང་ག་རེ་དྲན་སོང་ལབ་པས། ཁ་ཆེན་སུའི་ཙི་ལན་ལ་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་གཉིས་གངས་སྐྱིད་ལ་ཕེབས་སོང་བ། བོད་མི་རྣམ་པ། ཡུལ་མི་གི་བོད་པ་དེ་ཚོ་རྣམ་པ་མཉམ་དུ། ཨ་ནི་ཕ་གི་ལ་འཁྱག་པ་ཆགས་འདུག་འཁྱག་པ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཅོག་ཁོར་མཆོད་ས། ད་ལྟ་ང་འདི་བྱེད་ར་ཡ་འདི་དྲན་ས། ཨ་མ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 ་ཚང་མ་དཀར་ཆེ་རེད་ཤག་ཏིས་ཀ་དེ་སི་ནང་ད། ནམ་རྒྱུན་ལྗང་ཐི་རེ་ཡོད་ར། ད་ད་ལྟ་རི་ཚང་མ་དཀར་ཆེ་ངེ་རེད་དོ། རི་མཐོང་ཡ་ཁོ་ར་མི་འདུག་དཀར་པོ་གིས་བཀག་ནས། ཞིམ་པོ་འདུག་ད་ཁོང་ཚོ་ཞིམ་ཁང་ལ་ཡོད། བོད་ཁྱིམ་སློབ་གྲྭ་ཐོན་སོང་ཉི་མ། དགུན་ཁ་ལ་གུང་སེང་ཁྲིད་མཁན་ཡོད་མ་ར། ཟླ་བ་12བོད་ཁྱིམ་སློབ་གྲྭ་ནང་ཚུད་བསྡད་དགོས་ར། དགུན་ཁ་ལ་གངས་བབས་ར། མཚན་ལ་གངས་བབས་པ་ཧ་གོ་ན་ལྕགས་མོ་དེ་ཁྱེར་ར། ཨ་ནི་ནང་གི་ཁང་པ་ཁྱིམ་ཚང་གི་ཕྱི་ལོགས་ལ་འགྲོ། ཨ་ནི་ལྕགས་མོ་དེའི་ནང་ལ་གངས་བརྒྱངས། ཨ་ནི་ཅིག་གོ་སྐབས་ཆེན་པོ་སོ་དེ་ཏེས་ཅིག་ཆེན་པོ་ཆགས་ན་ཅི་ནི་ཏེས་ཅིག་རག་གི་ར། གངས་ནང་ལོགས་ལ་ཅི་ནི་བརྒྱབ་པ་དཀྲུག་དཀྲུག་ཡག་ཐག་ཆོད་ཞིག་བཏང་ཟ་གི་ཡོད་ཨ། ད་ཆུང་དུས་ཀྱི་དུས་ཚོད་ཞིག་དྲན་སོང་། That is so good. གངས་ཅིག་འདུག་ཨ། འདི་ས་བཙོག་པ་ག་ལ་ཡོད་ན་ཟ་ཡོད་མ་རེད། ས་གཙང་མ་བྱེད་ར་ས་གི་འོག་ལ་རང་མིན་པ་གངས་མཐུག་པོ་ཡོད་ན་གངས་གང་དེ་ལེན་ཡ་དེ་གལ་ཆེན་པོ་རེད། ཨ་ནི་གཙང་མ་གཙང་རྐྱང་ཡོད། གངས་དང་པོ་གཉའ་ལ་རྒྱབ་སྐྱོར་ཞིག་དང་འོ་འདི་མར་ཁ་བ་གཉའ་ལ་རྒྱབ་སྐྱོར་འདི་ཏིས་ཅིག་རླུང་ནང་ལོགས་ལ་ཅིག་ཐལ་བ་ཡོད་སྐྱོ་དང་དེ་ཚོ་ཚང་མ་ལོ་མ་མཉམ་དུ་ཁྱེར་ལས་ནི་ཨ་ནི་ས་ག་ལ་བབས་པོ་ར། ད་རླུང་དེ་ཚོ་ཚང་མ་གཙང་མ་ཆགས་ནས་ད་འདོད་གངས་བབས་ཡ་ཞིག་ཁ་བ་བབས་ཡ་ཞིག་འདུག་འོ་འདི་གི་ཁ་བ་དེ་ཨ་ནི་གཙང་མ་ཡོད། ད་ད་ལྟ་དེ་གཙང་མ་ཡོད། ཨོ་ཁེ། མ་མ་མ་གྲང་ང་ལ། རིན་པོ་དང་དབུ་འཛིན། གངས་ཆོས་གངས་ཆོས་ཡ། ལགས་སོ། ང་ཉོ་ཆ་ཆ་མང་པོ་ཞིག་བཤད་ཡིན། ང་རང་ནང་སླེབས་རོགས་འདུག་ཐབ་ཚང་འདི་ནང་ལ་འཛུལ། ཇ་ཅིག་བཏུང་། ཀོ་ཧྥི་ཅིག་བཏུང་། ཟ་ཡ་གར་ཏོ་ཏ་ཟ། ཨ་ནི་གཉིད་ཁུག་ཡིན་པ། ཨ་ནི་སེམས་ཅན་ནང་གོ་བོད་རྒྱལ་ལོ།